མི་འདུག་ད་ང་ཚོ་གི་ཉིན་གུང་ཁ་ལག་འདི་ཟས་རེད། ཚོགས་ར་ཚོགས། ཚོགས་ར་ལ་སྐྱེ་ནང་རེད། མེ་གི་མེ་གི་ཨ། འདི་དངོས་གནས་བར་ཚོགས་འགྲོ་ཡིན་ཟེར་ཏེ། ཚོགས་ཡིན་ཟེར་ལ་ཟེར་ནང་རེད་ལ་ཟེར། གནས་ཆུང་ང་ཚོ་ཚོགས་ཡིན་ཟེར་ལ་ད་ང་ཚོ་འདི་ཉིན་གུང་ཁ་ལག་ཟས་རེད། གཞུང་ནས་དགོང་དག་ཁ་ལག་དང་ཞོགས་ཁ་ལག་སྤྲད་རེད་ཡ་ང་ཚོ་ལ། ར། ཅིབ་གཉིས་པ་ཟ་དེ་ཅིབ་གཉིས་པ། ད་ང་ཚོ་ཅིག་གུར་སྤོས་རེད་རྒྱ་གར་དེ་ཚོ་གི་ད་དེ་ལ་ཡ་ང་ཚོ་ཨ་ནི་ངས་དེ་ཊའིམ་ལེབ་སི་སྟོན་འོ་ར་གུར་དེ་སྤོས་སྟངས། ཡེ་ལོ་ཀ་ལར་འདི་ཡེ་ལོ་སོ་རི་ཡེ་ལོ་ལ་འདི་དམར་པོ་འདི་ག་རེ་འདི་ལ་བཟོས། ག་རེ་གྷི་རེ་ཀ་ལར་ལ་བཟོས། སབ་སི་ཀ་རའིབ་བ་ཊན་འདི་སའིཌ་ལ་ཡོད་རེད། ཐུགས་རྗེ་གནང་། ངས་ཅི་རེད་འདུག་ད་ཟེར། ད་ང་ཚོ་འདི་འདི་ཡོད་ད་ག་ཟེར་ཡ། ང་ཚོ་ད་གུར་འདི་རེད་ཡ། ང་ཚོ་གུར་འདི། ང་ཚོ་འདི། ང་ལྷ་མོ་ང་ཚོ་གསུམ་ཆ་ཡོད་ད། ང་ཚོ་འདི་ན་རེད། ཨ་ཡ། སྐད་ཆ་འཇོག་མང་པོ་ཆགས་སོང་། ད་ངེད་ཚོ་བོར་ད་ཆགས་མེད་ཀྱི་རེད་ཡ། ངེད་ཀྱི་བི་ཝར་འདི་ཚོ་སབ་སི་ཀ་རའིབ་བར་འདི་ཚོ་བོར་ཆགས་མེད་ཀྱི་རེད། ཨ་ནི་མོ་ལ་ཡ་སབ་སི་ཀ་རའིབ་བྱེད་དྲན་མ་བྱེད་མ་གཏོགས་སབ་སི་ཀ་རའིབ་ལ་ད་ཅེ་ནལ་ཧ་རེ། བྱང་མོ་ཅེ་ནལ་རེད། བྱང་མོ་ཅེ་ནལ་རེད། བྱང་མོ་ཅེ་ནལ་འདི་ནང་ལོགས་ལ་ཨ་ནི་ག་ལ་བར་ཨེན་ཊར་ཊེན་མེན་ཊི་མང་པོ་ཡོད་རེད། གཞས་བཏང་སྟངས་མཁས་པོ་ཡོད་རེད། ཨ་ནི་ག་རེ་ཨ་ནི་གཞན་མ་ག་རེ་ག་རེ་ཡོད་ལ་ད། ཨ་ནི་འདི་ནང་ལོགས་ལ་ད་འབྲོག་པ་འབྲོག་པ་ཅིག་འབྲོག་པ་འཚོ་བ་སྐྱེལ་སྟངས་འདུག་ལ་དྭགས་ཅིག་དེ་བ་སའིཌ་དེ་མ་ད་ཚང་མ་ཅིག་ཡོད་རེད། འདི་ཚང་མ་ཡ་ཨ་ནི་སབ་སི་ཀ་རའིབ་བྱེད་དྲན་མ་བྱེད་རོགས་གནང་། ཨ་ནི་ད་འདི་ཨ་ནི་སྟོན་མང་པོ་ཡོད། ད་ང་ཚོ་དེ་མ་ད་ཏིས་ཝོག་འགྲོ་ཡ་ཡིན། ཨ་ནི་རེད་རེད། སྟོན་གོ་ཨ་གནམ་གཤིས་ཏིས་ཨ་ནི་རོ་ཐིམ་སོ་ད་ཡ་ཧག་མ་སོ་ག་འདྲ་བྱས་ཡོད་ན། Let's hope for the best ར། ད་ཡོ་སེ་ར་རྒྱབ་དོ་སེ་ར་སེ་ར་སེ་ར། སེ་ར་རྒྱབ་དོ། གང་གེ་ཡིན་ན་ཧག་མ་སོ་སེ་ར་ཡོད་རྒྱབ་དོ་སེ་ར་ཡ། གོ་ལ་རག་རེད་འདུག་གས། མེ་མན་ལ་ཨ་ནི་བི་སི་ཀིཊ་སྤྲད་པ་རེད། བི་སི་ཀིཊ་ཁོ་ཡང་ཏིས་ཟ་རྒྱུ་རེད། ད་ཡང་བི་སི་ཀིཊ་སྟོན་དང་ང་ཚོ་བི་སི་ཀིཊ་སྟོན་དང་གུ་ཚོ་ལ། ང་ཚོ་བི་སི་ཀིཊ་ Tiger བི་སི་ཀིཊ་འདི་སྤྲད་པ་རེད། བྷི་རི་ཊ་ནི་ཡ་སྤྲད་པ་རེད། ད་བས་ང་ཚོ་སྦྱིན་བདག་སྦྱིན་བདག་སྙིང་རྗེ་ཁོ་ས་ལ་གི་180ནི་སླེབས་དང་ཤི་བ་ཀེ་ཧྥེ་ནི་མོ་ཡར་སླེབས་ཡ། ཁོ་ང་ཚོ་མཉམ་དུ་ང་ཚོ་ཅིག་དངོས་གནས་ཊུ་རུ་འདི་རེད་ཤག་ཁ་ལོ་ཕོ་ལོ་ཝར་རེད་ཤག་ད་ཇ་བཏུང་ཚེ་ཡིན་ར། ང་ཚོ་ཡ་ཇ་བཏུང་བའི་བི་ཌིའོ་རྒྱག་དྲང་པོ་དེ་ཇ་བཏུང་བའི་བི་ཛི་བྱས་ནི་ཡ། ཨ་ནི་ཇ་ཡོད་ཞིམ་པོ་བྱུང་སོང་ཡ། གནམ་གཤིས་གྲང་མོ་འདུག་ཨ་ཡ། འོ་ཕྱིན་ཡ། ཨ་ནི་འདི་ཕ་གི་ནི་བ་ཚང་རེད་ཤག་ཕ་གི་ད་དེ་བ་ལ་བ་ཕྱུགས་འདུག་ཨ་ཡ། བ་ཚང་རེད་ཤག་ད་ང་ཚོ་ད་ལྟ་ཕོ་ཊོ་སེ་ཤན་འགོ་ཚུགས་ཡོད་ར། ད་ཁོང་ཚོ་པར་རོ་རྒྱག་དེ་རེད། ང་རའི་མཉམ་དུ་པར་རྒྱག་ཡིན་ར། བི་ཌིའོ་རྒྱག་ཡིན་ར། ཨ་ནི་ཁ་ལ་དར་ཆ་འདི་ཚོ་འདུག་ཨ་དེ་མ་ད་བིའུ་འདི་ཚོ་དཔེ་སྙིང་རྗེ་མོ་འདུག་ཡ། ཨ་ནི་སན་སེཊ་ཡོད་ན་འགྲོ་འདུག་ཨ་ནི་ཁོ་དེ་ང་ཚོ་ཇི་དིར་ད་ཡ་ཊུར་གའིཌ་ཡ་ད་ང་ར་ཁོ་ཡོད་ན་མེད་ན་ད་སྙིང་རྗེ་རེད་ད། ད་ང་ཚོ་གི་ཁ་ར་ང་ཚོ་མཉམ་དུ་ལ་ཡ་ཤི་བ་ཀེ་ཧྥེ་ནི་ཕྱིན་ཡ། ད་ཁོ་ར་ཡ་ང་ཚོ་མཉམ་དུ་ང་ཚོ་ཁ་ལག་སྤྲད་རེད་བསམ་ར། བསམ་པ་ནང་བཞིན་ང་ཚོ་ཡི་ཁ་ལག་སྤྲད་ཡ། བི་སི་ཀིཊ་སྤྲད་རེད། ཨ་དང་ཤེལ་ལེ་བ་ད་ཆུ་ནི་སྤྲད་རེད། ལག་ང་ལག་པ་ཨེ་འདྲས་བྱིན་ནི་ཁོ་ར་སྤྲད་རེད་ར། ཨ་ནི་ཡ། ད་ང་ཚོ་ད་ལྟ་དགོང་དག་ཡ་ཁ་ལག་ཡ་འབྲས་ཅི་ཀིན་འདིར་ལ་ཟ་ག་རེད། དཱལ་ཨེ་འགྲོ་ལ་ཟ་ང་ཚོ་ཅི་ཀིན་སྤྲད་རེད་ཁོ་ལ་ཡ། ཨ་ནི་མཉམ་དུ་ང་ཚོ་ལྷག་མ་རུ་བོ་ཞའོ་དེ་སྤྲད་རེད་ཡ། ཨ་ནི་ལས་ཁུར་དུ་མི་ཀིན་དོ་དོ་ཨ་ནི་ཕོ་ཊོ་སེ་ཤན་འགྲོ་དེ་རེད། ཧི་རོ་མང་པོ་ཡོད་རེད། ཧི་རོ་ཕོ་ཊོ་གྷ་ཕར་དེ་མཉམ་དུ་མང་པོ་ཡོད་རེད། ཨ་ནི་འདི་ང་ཚོ་གི་ཁ་ལག་ཟ་ས་གི་འདི་རེད། འདི་ག་རེད། འདི་ག་རེད། ང་ཚོ་ཇ་རོ་བཏུང་ཡིན་ན་ས་ཆ་བ་ཡིན་ན་ད་ང་ཚོ་དེ་བསྡད་རེད་ང་ཚང་མ། ཨ་ནི། ད་སིན་ཡོད་ཀྱི་འདུག་ཁོ་དུ་ཡ། ཨ་ནི་འདི་ཡ་ང་ཚོ་ཅི་ག་རེ་བསྡད་ས་རེད་ཡ། ང་ཚོ་འདི་བ་རེད་འདི་འོ་ཕ་གི་ཕ་གི་ང་ཚོ་ཅི་གུར་འདུག་འོ་འདི་ང་ཚོ་ཅི་གུར། ལུག་ལུག་སྤུ་རེད། ང་ཚོ་ཨང་ཇུ་ད་བཟོས་ཡ། ཨང་ཇུ་ད་འོ་དེ་ལུག་སྤུ་ནི་བཟོས་བར་ཧའོ་ཡ། ད་ཁོང་ཚོ་ད་རོགས་པ་རེད་ཕ་གི་གང་ད་གང་། གང་དེ། དེ་རོགས་པ་དང་རོགས་པ་རོགས་པ། རི་ཡོད་ཀྱི་འདུག་གོ་དེ་རི་ད་གངས་རི་མདུན་ལ་ཡོད་ཀྱི་འདུག་ད། ལག་པ་ཐ་མ་ཡོད་གི་རུ་ཞིག་འདུག་དེ་ཨེ་འདྲ་ཞིག་ཐ་མ་རེད་ཐ་མ། གང་རེད་དེ། ང་ལ་རི་ལག་པ་ཐམ་ཐུག་ལས་བྱ། ཊོབ་ལ་སླེབས་སོང་། ཨ་ནི་ཁ་ར་དཔེ་སྐྱིད་པོ་འདུག་ཨ་ནི་དེ་སླེབས་ནས་གོ་ཆོད་ཤག་རང་ཚོ་ངེད་ཀྱི་གསུང་སྐད་ཐོས་འདུག་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་ཚོ་ཚང་མ་ཁྱེད་ཚོ་གིས་ལབ་དང་སཔོར་ཊི་བྱེད། ཚང་མ་ལ་ཐུགས་རྗེ་གནང་ལན་ཡིན། ད་ང་4K་ཆགས་འགྲོ་འདུག་ཨ་ནི་སྐུ་ད་ཨ་ནི་ཟེར་རོགས་ཞིག་ད་ཨ་ནི་ཁ་ལ་བར་ངའི་བར་ཌེ་ད། བར་ཌེ་སྐབས་དུ་ད་བི་ཌིའོ་འདི་བླུག་ཐུབ་ཡོད་ནའང་བ་ས། ང་ཡོད་14་ར་ད་འདི་དུས་ཁྱོད་ཚོ་བི་ཌིའོ་འདི་བླུག་དུས་བར་ཌེ་ཚར་ཡོད་ཀྱི་རེད་བསམ་གྱི་འདུག་ཡ། ཨ་ནི་དགའ་བོ་བྱུང་སོང་། ཨ་ནི་ད་རིང་འདི་ལ་སླེབས་ནས་ཡ་ཚོར་བ་དཔེ་སྐྱིད་པོ་འདུག་ཞིག་འདུག་ར། ཨ་ནི་ཐུགས་རྗེ་གནང་ལན་ཡིན་ཚང་མ་ལོ། བི་ཌིའོ་སྐད་དེ་ཞིག་ང་ལ། ཨ་ནི་ཐུགས་རྗེ་གནང་། ཨ་ནི་ངའི་རྗེས་ལ་སྟོན་གོ་བི་ཌིའོ་སྐད་དེ་ཞིག་འདི་ཚོ་ག་རེ་པར་རྒྱག་ཅིག་གྲ་སྒྲིག་བྱེད་དེ་རེད། ཨ་ནི་གཅིག་བྱས་ན་འདི་པར་འདི་ཐམ་ནེལ་བྱས་ཡ་ཡག་པོ་ཐོན་ན་ཡ། ཨ་ནི་པར་འདི་རང་ཚོ་ག་འདྲ་ཐོན་འདུག་ལྟ་ལོ། ཡིན་ད་ལྟ་བིར་སྐད་ཆ་བཤད་དེ་ནས་ནེག་སི་འདི་ལ་ད་ལྟ་ངའི་བི་ཌིའོ་པར་སྟོན་འོ་ར་རང་སྟེ་དེ་ཅི་ད་ར། རེད་རེད་རེད། Like, comment, subscribe. ད་ད་རིང་ད་ཡ་སབ་སི་ཀ་རའིབ་མང་ཐོན་ལས་མི་ཚང་མ་ཐང་ཆད་གིར་ད་ཡ་ཀེམ་ར་མེན་ཉན་འདྲ་སྙིང་རྗེ། ཨ་ནི་ཀེམ་ར་མེན་ལ་ཐུགས་རྗེ་གནང་ལས་བི་ཌིའོ་དཔེ་ཡག་པོ་རྒྱག་སོང་། ཨ་ནི་ये मैं हूँ और ये हमारा पार्टी हो रहा है। हमारा दोस्त है और यहाँ पर पार्टी हो रहा है। Right now. Right now, let's Right. སྙིང་རྗེ། ཁོ་ཡ་འོ་མ་བཏུང་མཁན་བྲོས་ཡིན་ཟེར་ཅེ་ལི་ཞིབ་དེ་ཤིན་ཏོག་ར། ཅེ་ཨ་སྙིང་རྗེ་ཁྱི་བྲོས་ཚུལ། ད་ང་ཚོ་ཨག་སི་ཨག་སི་ཅི་ད་མང་པོ་གྱོན་གྱི་ད་སྙིང་རྗེ་ཁོ་ཚོ་སྤུ་ནི་གྱོན་གོ་ད་འོ་ཡ། ཨག་སི་ཅི་ད། ད་ཇ་འཐུང་རེད། ཇ་ཅེས་ཇ་ཅེས་ཅེས་ཅེས། གནམ་གཤིས་ཡག་པོ་འདུག་ཇ་འཐུང་ཡིན་ཇ་ཇ། གནམ་གཤིས་འདི་ལ་ཇ་ཅེས། གནམ་གཤིས་འདི་ལ་ཇ་ཡ་ཏག་ཏག་རེད་ཤག་ཡ། ད་ཚང་མ་འཁྱག་ཤག་ང་ཚོ་ཡོད་ཇི་ནི་སུ་འཁྱག་ཤག་ཡ། མི་འདུག་འོ་ར་གྱོད་དེ་ཡ། སི་ལི་པིང་བེག་སྐོར་ལྟར་ཤག་ཡ། ཨ་ནི་ཁོ་ཚོ་ད་ལུག་ལུག་ལུག་གཉིས་ལས་ལུག་གཉིས། ལ་དྭགས་ལུག་ལ་དྭགས་ནས་ལ་དྭགས་ནས་ལུག་གཉིས་ཁྱི་ལས་ཤག་ལ་དྭགས་ནས་ལུག་གཉིས་ཡ། གྲང་མོ་ཕུད་ཡ་རང་རྗེས་ལ་ནེག་སི་ཊའིམ་ཀྲུན་ཀྲུན་ལས་ནས་ཡ། ཁ་ལ་ཏིས་ཐུག་ཐུག་ཁྱི་ཤི་ལོ་དེ་ལས་ད་ད་གོ་ད་སྟེ་གྲང་མོ་འདུག་ད་ཞེ་པ་ཉིན་གུ་ད་ཡོད་ཡག་པོ་འདུག་ད་མི་ཤེས་ཡ། ཨ་ནི་ག་ལ་བར་ཏའི་དེ་ཅི་ཨ་ནི་ད་འདི་ཨེན་ཊར་ཊེན་མེན་ཊི་མང་པོ་ཡོད་རེད་ལས་ཅང་ད་ད་གོ་ད་ཧ་ལ་ལྷ་དེ་རེད། Sunset point, sunset point, sunset point. ཡུ་ཡུ་ཀིམ་ཏོ་ཧོ་འདུག་ཡ། ཨ་ནི་རྒྱ་གར་དེ་ཚོ་ཕར་ལ་ང་ཚོ་མེ་བཏང་ས། ཨ་ནི་མེ་དེ་ལ་དེ་ར། ཨ་ནི་ཁ་ལོ། ཨ་འགྲོ་ཕྱིན་དེ་ཨ་འདི་རྗེས་ལ་ང་ཚོ་ཁ་ལག་ཟས་ཡིན་པ། ཨ་ནི་ངས་རང་ཚོ་སྟོན་དགོས་ར། ཁ་ལག་ཟས་དེ་སྟོན་དགོས། ཨ་བི་ཌིའོ་ད་གཙང་མ་མེད་ཀྱི་རེད། ཡིན་ན་ཡང་ཁ་ལོ་ད་ང་རང་གི་ད་སྟོན་ཊ་རའི་བྱེད་པ་ཡ། མོ་མེན་ཊི་ཨེཊ་ལིསཊ་ཚང་མ་ཤེར་བྱས། ཨ་ནི་ཐབས་ཤེས་བྱེད་ཡིན། ཨ་ནི་རང་ཚོ་hope you guys will like it. The next day. ང་ལས་སྐད་ཆེ་འདུག་ར། ང་མང་པོ་ལྟད་མོ་ཁག་ཅིག་གཅིག་མ་ཤར་གི་རེད་འདུག་ཡོད་སྐད་ཆ་འདུག་ཨོ་ཡ། ས་ཡོམ་ཁོ་ར་རྒྱས་ད་གོ་ཡོད་དེ་ཡ། འདི་ག་རེ། རྫུ་མ་ལས་རྫུ་མ་ལས་རྫུ་མ་ལས་སྙིང་རྗེ་ཡ། སྐྱོ་པོ་བྱུང་སོང་། སྐྱོ་བྱུང་སོང་། ཨ་ནི་དྲོ་བྱུང་སོང་། ཨ་ནི་ཁ་ལག་ཉེས་ཆད་དེ་ཁྱབ་མ་ཟད་རྒྱབ་ཏིས་ཏིས་ན་སང་ཚོ་ཡང་པི་རིན་སེ་སི་འདྲ་ཡང་དེ་ཁུ་ཏུ་ཁུ་ཨ་ཉག་གོ་ར་ཡ། ཨ་ནི་དངོས་གནས་ང་ཚོ་ད་ཐ་རི་ཁའོ་བྲལ་རེད། དངོས་གནས་ང་ཚོ་ད་རིང་གི་ལ་ཀ་བྲལ་རེད། ཡིན་ན་ཡང་ད་ང་ཚོ་ཕ་ལོབ་ཆ་རེད་ཡ། ང་ཚོ་ཨ་ནི་མ་རང་རྒྱ་ལོ་བྲལ་རེད་ཤག་ཨ་ནི་མ་ལོ་བྲལ་ད་ང་ཚོ་ཨ་ནི་ཡར་ལངས་ས་ཡ་ཨ་ནི་ཞོགས་པ་ཟས་རེད། རང་ཚོ་ལ་ཏིང་ངེ་ཏིང་ངེ་ཅིག་གོ། རེད་རེད་རེད། ར། ད་ང་ཚོ་མ་ཨ་ནི་བབ་ཅིག་ཏུ་བབ་ཅིག་ཡོད་ར། ཨ་ནི་མོ་གི་ ཅེ་ནལ་ར། ཅེ་ནལ་ལ་ལའིཀ་ སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་དང་པོ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ད་སབ་སི་ཀ་རའིབ་བྱེད་ས་དེ། ཨ་དེ་རེད། ཡ་ཡ། ཨེན་ཊར་ཊེན་མེན་ཊི་ལོས་མང་པོ་ཡོད་རེད། དང་པོ་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་ལ། དང་པོ་ཅེ་ནལ། དང་པོ་སི་པེ་ལིང་ལབ་ར། JANGMO དང་པོ་ཅེ་ནལ་ཧང་ས། ཨོ་ཁེ། རང་སྟོན་གོ་ཐུགས་རྗེ་གནང་། ཁ་ལག་ཁ་ལག་ལ་ཐུག་གོ་ཁ་ལག་ལ། ཞོགས་པ་ཁ་ལག་ལ་ཐུག་གོ། ད་ང་ཚོ་གི་ཞོགས་ཇ་པུ་རི་དང་ཨ་ལུ་རེད། ཨ་ནི་མཉམ་དུ་ལ་ཇ་རེད། ཇ་ཀ་རག་ཇ། བྱང་མོ་ལ། ལྟོ་ནི་ཤི་རོ་ཤི་དུ་ས། ད་ཟས་རེད། ཨ་ནི་རང་ཚོ་ཐུག་གོ། ཨོ་ད་ང་ཚོ་ག་རེ་ཁ་བཏགས་ལ་མིང་བྲིས་ཏེ་ཡོད། ང་ཚོ་དེ་རླུང་རྟ་བཏང་ཡ་བྱེད་དེ་ར། ཁ་བཏགས་ལ་ང་ཚོ་དེ་ལ་ཡོད་རྒྱུ་མིང་དང་ང་ཚོ་ནང་མི་དང་ངའི་སྤུན་ཀྱག་ནང་མི་དང་ཨ་ནི་ཚང་མ་མིང་བྲིས་ཡོད་ར། ཨ་ནི་each YouTube subscriber རེ་བྲིས་ཡོད། ཨ་ནི་ཁྱེད་ཚང་མ་ད་ཧ་ལ་བར་སོ་དེ་ཆེན་པོ་རེད་ལས་ཀྱང་ཡིན་ས་མ་ལས་ཀྱང་ངས་ཁ་བཏགས་མིང་བྲིས་ཡོད། ཨ་ནི་ཁ་ལ་བར་ཨ་ནི་བོད་རྒྱལ་ལོ་ལས་ར། ཨ་ནི་རང་ཚོ་ད་ཏིང་ངེ་ཏིང་ངེ་བྱེད་གོ། ཡ་ཁ་རི་ཁ་རི་ཁ་རི་ཨ། ཡ་ཡ་ཁ་རི་ཁ་རི་ཁ་རི། ཁ་རི་གྱོན་ལོ་ཁྱོད་ཚོ་ཡ་ཁ་ཆེ་ནག་པ་ཡ། ཁ་རི་འདི་དམ་ས་ལ་སྒོར་མོ་500ཕ་ཡིན་པ་ཀུན་ཏུ་ཁ་ཆེ་རང་ཁོ་ཡི་སྙིང་རྗེ་སྒོར་མོ་500ཁྲིད་ཤེས་ཡ། ཞལ་འདེབས་100འདི་བྱ་དོ་སྒོ་མར་འདི་ཚོ་ཏིས་ཕྱུག་པོ་བཟོས་དོ་ཡ། འོ་ཕྱིན་ཨ་ནི་ཁྱོད་ཚོ་ཁ་རི་གྱོན་བྱ་མ་ཅི་ལོ་ཡིན་གཅིག་མིན་གཅིག་ད་ད་ལྟ་ང་ཚོ་དེ་ལ་ད་ཁ་རི་མ་གྱོན་ནི་འགྲིག་གོ་ར། ང་ཚོ་སེབ་ཡོད་རེད་ཡ། ཨ་ད་ད་ལྟ་མ་སླེབས་ན་ཡང་ང་ཚོ་ཁ་ར་འདི་མིང་ཤི་བ་ཀེ་ཧྥེ་ནི་མ་འགྲོ་ན་ང་ཚོ་ཡང་ཁ་རི་གྱོན་གྱི་རེད་ད་ཡ། འོ་ཕྱིན་ནས་ང་ཚོ་ལ་ཡང་ཨན་ཌར་ཨེས་ཊི་མེཊ་མ་བྱེད་མ་དེ་ཡ། ཨ་ནི་རང་ཚོ་ཡང་stay safe because ག་ལ་བར་ད་ཁྱེད་ཚོ་ཡང་ངའི་སབ་སི་ཀ་རའི་བར་ར། ཨ་ནི་སབ་སི་ཀ་རའི་བར་དེ་ཚོ་ལ་ཨ་ནི་ངས་ཅིག་ད་ཡོད་ན་མེད་ན་ར་ཡ། ཨ་ནི་please ལ་ཡ། Follow your dream and follow my ག་ལ་བར་སྐད་ཆ་ལས་ཀྱང་ཨིན་སི་ཊྲག་ཤན་ད། ཨ་ནི་མ་སི་ཅི་མི་ཅིག་ཁྱེད་མ་གཏོགས། ཐུགས་རྗེ་གནང་། ཨ་ནི་ཏིང་ངེ་ཏིང་ཆུ། ནི་ངས་ལ་ས་ཁ་བཏགས་ལ་མིང་བྲིས་ཡ། ང་ཚོ་ཡ་མིང་བྲིས་རྒྱུ་དེ་ད་ཁོ་རང་གཉིས་ལག་པ་བསྐུར་རེ་ཡིན་ཡ། ཁོ་རང་གཉིས་ད་དེ་བྲོས་ཨི་ལ་ཀ་ལ་བྲོས་རེད། ཨ་ནི་ད་ཁོ་རང་གཉིས་ཀས་སེ་ནི་ཊའི་ཛར་གཏོར་སོང་། ཨ་ནི་stay safe ཨ་ནི་ཁྱོད་རང་གཉིས་ལྕགས་པོ་གནང་རོགས་གནང་། ཁ་བཏགས་དེ་ཁྱེར་དོ་སྐུ་མཁྱེན། ཁ་བཏགས་ཁ་བཏགས་ཁ་བཏགས། ལྕགས་པོ་གནང་ར། ཁ་བཏགས་དེ་འདི་གང་ཡ་གང་སྐྱོབ་དེ་ལྟ་ལོ། ད་དེ་ད་དེ་ནས་ཡང་ཆུ་ཚོད་3འགྲོ་འདུག་ར་བོ་ནས། ཚང་མ་མ་འགྲོ་རེད། ད་ང་རང་གཉིས་འགྲོ་རེད་ཡོ། ཨ་ནི་ཨེཌ་ཝེན་ཅར་འདུག་ད་གང་ལ་དེ་འདྲ་གནམ་གཤིས་ཨོ་སུ་སྐྱོན་གྱི་འདུག་ར། ད་ཅིག་ལྟ་ཡིན་ག་འདྲ་འདུག་མི་འདུག་རེད་རེད། རི་མཐོང་ས་ར་མ་འགྲོ་ར་རྐང་པ་ཟབ་ར་ར་ཞིག་ཨ་ནི་ཁ་བཏགས་དེ་ཡ་གང་ལྟ་དྲན་མ་བྱེད་པ་དང་ཚང་མ་མིང་བྲིས་ཡོད་རེད། Thank you ཚང་མ་ལ། ཡ་ཡ། ཨ་ནི་ཡ་རེ་གཉིས་ལྷོད་ལྷོད་བྱེད་རྒྱུ། ཨ་ནི་stay safe. Bye. Bye. ཚང་མ་ཚེ་རིང་། Bye. Bye bye. ཡོད་ར་འོ་ཅིག་ཡ། ད་ང་ཚོ་ག་ལ་བ་རེད། ད་མ་ལོ་འདྲ་ཡིན། ཨ་ནི་ང་ཚོ་ད་འགྲོ་མི་ཨི་ལ་ག་ལ་ཨ་ནི་ག་ཅི་ལན་ཐང་ཡོད་ཆེ་སོ་ར། ཨ་ནི་འོ་ན་རྐང་པ་ན་ད་ཤི་ཤི་འོ་ན་འོ་ཅི་ན་ད་ད་འགྲོ་ཐུབ་ཡ་མ་རེད། དངོས་གནས་ཤི་ད་ད་འགྲོ་ཡ་རེད་ད་ར། ཨ་ནི་ཁ་ལོ་ད་འགྲོ་ཐུབ་ཡ་མ་རེད་ཟེར་ཡ། ཨ་ནི་འོ་ཅི་ད་ང་ཚོ་མ་ལོ་འདྲ་ཡིན་ར། ཨ་ནི་འདུག་སེ་ནི་ཨ་ནི་དེ་ལ་སླེབས་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དགའ་བོ་བྱུང་སོང་། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི། ང་ཚོ་ཨ་ནི་ཁ་ལོ་སྟེ་དྲན་པ་བྱས་མེད་སྐྱོ་འགྲོ། ཨོ་དྲན་པ་བྱས་མེད་སྐྱོ་འགྲོ་སོང་། ཨ་ནི་འདུག་སེ་ནི་ཨ་ནི་ང་ཨ་ནི་བརྙན་ཐུང་འདི་ཙམ་བྱས་ཡིན། ཨ་ནི་ད་དུང་ངའི་བརྙན་ཐུང་འདི་ལ་ལྟ་བསྡད་ན་ཨ་ནི་སབ་སི་ཀ་རའིབ་བྱེད་དྲ་མ་བྱ། བ་ཊན་འདི་སའིཌ་ལ་ཡོད་རེད། རེད་རེད། འདི་སའིཌ་འདི་འདི་སའིཌ། འདི་སའིཌ་ལ་ཡོད། འདི་སའིཌ་ཡ། ཨོ་འདི་སའིཌ་ལ་ཡོད། ཨ་ནི་ག་རེ། ཨ་ནི་ཐུགས་རྗེ་གནང་། ཨ་ནི་ངེད་ཀྱི་ནེག་སི་ཝི་ལོག་འདི་ལ་མཇལ་ཡོང་། ཨ་ནི་འདི་གཅིག་བྱས་ན་ང་ག་ལ་བར་ཐ་ཌེ་གི་སྔོན་ལ་བླུག་ཡ་ཡིན་ར། ཨ་ནི་བླུག་ཡ་མ་ར་ཡང་བར་ཐ་ཌེ་རྗེས་བླུག་ཡོད་རྒྱུ། ད་ཧ་མ་ས་ག་དུས་བླུག་ཡོད་ན་ཡང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བའི། ཨ་ནི། See you in my next vlog. Bye. ཚང་མ།